ཨོ་ད་དེ་འདྲ་བྱས་ནས་མི་ཐ་ར་ཡོད་ས་མེད་ཞིག་སྟེ། ཨོ་དེ་འདྲ་བྱས་ནས་ཧ་ན་གོར་དོ། མོ་ལོ་12་ཐམ་པ་འགྲུབ་རེད་ལབ་དགོས་རེད། དང་པོ་ལོ་གསུམ་སྒོམ་སྐྱོན་གྱི་བཞུགས་འདུག་བ། སྒོམ་སྐྱོན་བཞུགས་བཞུགས། བྱམས་པ་སྒོམ་རྩ་མཇལ་མེད་པ་ཞལ་མཐོང་མི་འདུག་བ་ཞེས་ཟེར། ཐོག་མ་དེ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་རིང་གནས་སྐོར་ཞིག་འགྲོ་གི་ཡོད། ད་ལྟ་དེ་གུར་པ་སྒང་ལ་ནས་ཨ་ནི་ད་ལྟ་འཕགས་པ་ཐོགས་མེད་ཀྱི་གནས་ལ་ཡ། བྱས་ཙང་དེ་ཡིན་དུས་ད་ལྟ་དེ་མེ་ཏོག་ཅིག और भैया ये कितना दिन बैठता है वैसे फूल जो है? ये 5 दिन बैठता है। 5 दिन बैठता है। क्या बात है। फोटो बना लीजिए। ठीक है, बहुत बढ़िया बन गया। ད་ང་ཚོ་མོ་ཊ་སླེབས་སོང་ད། ཡ་རྒན་ལགས་མདུན་དེ་ཡ་པཱ་ལགས་མདུན་དེ་ཡ། ལགས་སོ། ད་ང་ཚོ་དེ་མོ་ཊ་གཉིས། ལ་ཡ་མོ་ཊ་གཅིག་འདི་ར། འདི་ན་ཅ་ལག་བླུགས་ས་ཡག་པོ་འདུག་ཡ་ལགས་སོ། ཨ་ནི་ང་ཚོ་དེ་མོ་ཊ་གཉིས་ལ་ཡ་ཨ་ནི་སྒོར་མོ་4500་བྱས་པ་རེད། ཨ་ནི་ང་ཚོ་མི་11་ཡོད། ཨ་ནི་མོ་ཊ་ཆེ་ཡ་གཅིག་དང་ཆུང་བ་གཅིག་འདི་འདྲ་བྱས་ནས། देवर साहब, ये गुरबा गांव के लिए कितना किलोमीटर है यहाँ से? यहाँ से आपको 70 के लगभग पड़ेगा। 70 का है? हाँ। अच्छा। थोड़ा टाइम लगेगा, 1.5 घंटा। हाँ जी, जी। और वहाँ पहुँचने के बाद जो है ना, हाँ। थोड़ा प्रॉब्लम होता है, बारिश हो गया है ना। हाँ, हाँ। तो पहले रास्ता दूसरा था। अच्छा। तो दूसरा रास्ता जाना पड़ेगा, बहुत बारिश हो गया है ना। अच्छा, अच्छा। ད་ཆུ་ཚོད་9་པ་ཡོད་ན་སྐར་མ་25་ལ་ང་ཚོ་ད་དེ་ནས་ཐོན་སོང་། ད་ག་ཚོད་སླེབས་ཀྱི་འདུག་ཧ་གོ་གི་རེད། ཆུ་ཚོད་ག་ཚོད་འགོར་གྱི་འདུག་ར། ད་ལྟ་དེ་གུར་པ་སྒང་འདི་རེད། ཨ་ནི་དེ་སླེབས་སོང་ར། གུར་པ་སྒང་གི་ཁྲོམ། ये मंच चॉकलेट मिलेगा? हाँ, मंच मिलेगा। मिल जाएगा? अच्छा। མོ་ཊ་འདི། इसमें डाल दिया है। མོ་ཊ་འདི་དེ་བཀག་ཡོད་རེད། अच्छा। བྱས་ཙང་ཨ་ནི་ང་ཚོ་ད་འདི་ནས་གོམ་པ་རྒྱག་ནས་ཡར་འགྲོ་ཡ་རེད། འདི་ནས་ཚུར་རེ་ལི་ལྕགས་ལམ་ཅིག་འདི་ལྟ་མ་ཐུབ། རེ་ལི་གི་འདུག་ད། ཕར་ཕྱོགས་འདི་རེད་ཕར་ཕྱོགས་འདི། གུར་པ། གུར་པ་སི་ཊེ་ཤན། ག་ཅི་ད། འགྲོ་ཅན་འགྲིག་ད། ད་ལྟ་ཤིའུ་སྐོར་གི་རེད་དགོན་ཆེན། ཡ་ད་ད་ནི་དེ་མལ་ག་རི་ཊེན་ཅི་ལི་འདུག་ར། ག་རེ་བྱེད་ཀྱི་ད་ད། ག་རེ་བྱེད་དེ། ད་དེ་ད་ར་ག་གི་རེད་ད། ག་ཅིག་མ་རེད་ལེ། འདི་ཚོ་ཚོ་མ་རེད་ལེ། ཡ་ད་འདི་ནས་མ། འདི་བ་འཛུལ་ཆོག་ཆོག་རེད་ཅེ། འདི་བ་ནི་འཛུལ་ཡ་རེད་མ་རེད་ཅེ་འདི། འདི་བ་ནི་འཛུལ་ན་འཛུལ་ཆོག་ཆོག་རེད་དེ། ང་ཚོ་དེ་སླེབས་པ་ལྟར་བ་དེ་དུས་ཊེན་ཏག་ཏག་སླེབས་སོང་། ཇོ་ནང་དེ་གི་དཀྱིལ་མ་སྐོར་བཟོས་བཞག་གི། མ་ཉལ་དེ་འགྲིག་གོ་རེད་ལོ་སྐལ་བཟང་ལ། འདི་བ་ལ། དཀྱིལ་མ་ཉལ་འགྲིག་གི། དཀྱིལ་མ་མ་ཉལ་དེ་འགྲིག་གོ་རེད། हाँ भैया, ये ट्रेन कितना देर रुकता है? ड्राइवर को बोलो ना, निकल जाओ। ड्राइवर को बोल दो, आप लोग निकलना है। अच्छा, ठीक है भैया, अच्छा, thank you. བློ་ཁོག་ཆེན་པོ་རེད། ལམ་སང་དོན་ཙམ་བསྡད་པ། ད་པཱ་ལགས་སྡོད་ཀྱི་མེད་ལགས། གོ་ག་པཱ་ལགས་མ་བྱེད། ད་འགྲོ་ཡར་ཞོག་དེ། དེ་དེ་ལ་མ་བྱེད་ཨ་ཅག་ཨ་ཅག་ག་ལེ་ག་ལེ་ཡིན་ད། ཡ་ཡ། ཡ་ཡ། འདི་ནི་ཚུར་ལི་ཀར་ད་ཡག་མ་བྱས་ན་དཀོན་མཆོག་སང་། སིག་ནལ་ད་ལ་ཡི་ར་འུ་ལ་ཡི་ར་ཡ། དེ་འདྲ་མི་སེ་གོ་རེད་སེ་དེ། སྐས་འཛེག་1600། རེད་རེད། 1600་ད་ག་ལེ་ག་ལེ་ཅི་ནས་ད། ད་འདི་ནས་ཚུར་ང་ཚོ་ནས་ད་གོམ་པ་བརྒྱབ་ནས་འགྲོ་ཡ་རེད། འདི་ག་ཚོད་འགྲོ་སོང་ད་དཀོན་མཆོག་གསུམ་དེ། ད་དེ་ལ་སྐར་མ་10་བསྡད་ཡིན་རེད་བ། 11་དང་སྐར་མ་10་ཕྱི་ལ་ང་ཚོ་སླེབས་ཡིན་ཟེར། 11་དང་སྐར་མ་10། བར་དུ་རེད་ཡ། ཕ་ནི་བོདྷ་ག་ཡ་ནས་དེ་བར་དུ་འགོར་སོང་ར། चॉकलेट, चॉकलेट, जल्दी आ जाओ, चॉकलेट। लो, ले, ले। ཡ་ད་དེ་རིང་འདི། ཨ་ནི་གནས་སྐོར་ས་ལ་ཡ་ཕྲུ་གུ་ཚོ་ལ་ཡ་དང་པོ་ཉིད་ལ་ཅོག་ལེ་ཊི་གཅིག་གཅིག་བྱས། दे दे दे, पहले दे, इधर इधर बेटा। नीचे खोल दे, ओ दे। अच्छा भाई, ठीक है बेटा, ठीक है बेटा। ལ་ལ་རི་འདིར་འདུག་ཨ་ནི་ད་དང་པོ་འདི་ནས་ཚུར་ལམ་ཁ། ལམ་ཁ་ས་ཁྲ་ཡག་པོ་མི་འདུག་ཨ་ལེ་ལ་འོང་དེ་མཇལ་གི་འདུག་དེ། དེ་མཇལ་གི་འདུག་ཡ་གི་སྲིད་ར། འདི་མཆོད་རྟེན་འོ་འདི་རེད། ད་འདི་བར་དུ་འགྲོ་དགོས་རེད། हाँ बेटा, ये जो गाड़ी जो आया ना, वो कौन सा रास्ते से आया था? इधर से आया, इस तरफ से आया? हाँ। जो अभी इस तरफ जो आता है, हाँ। वो भी फाटक पार करके आता है? हाँ। अच्छा, वो यहाँ से तो नहीं आया। हाँ, हाँ, बाकी तो गाड़ी आया इधर। དེ་ད་དེ་མོ་ཊ་མང་པོ་དེ་བར་དུ་སླེབས་ཐུབ་ར། ང་ཚོ་ལ་སྐྱག་རྫུན་བཤད་ཐོག་ཁོང་ཚོས། མོ་ཊ་འགྲོ་གི་མ་རེད། འདམ་བག་ཡོད་རེད། གཉིས་ཡོད་རེད། आप लोग को कहाँ उतारा? Railway station के पास? हाँ, रेलवे स्टेशन के पास उतारा। वो हमारा वो था, एक टवेरा था, एक दूसरा क्या नाम है वो छोटा वो जो है। आप लोग लद्दाखी है ना? नहीं, नहीं, तिब्बत से, तिब्बती, तिब्बती। आपको फिर उधर से क्यों नहीं आया? हाँ जी। किस तरफ से आया आप लोग? वो रेलवे स्टेशन है ना। गांव वाला होकर के आया ना? हाँ, गांव जहाँ है ना, हाँ। जहाँ मार्केट है, हाँ, हाँ। वहाँ मार्केट में वहाँ गाड़ी खड़ा कर दिया। अरे, उधर से घूम करके फिर ये क्रॉसिंग पर आता, वहाँ से सीधा यहाँ आता। अच्छा, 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 हम लोग ठीक। उसी तरफ से। Station ད་ལྟ་གུར་པ་རེལ་ཝེ་སི་ཊེ་ཤན་ནས་ང་ཚོ་ཚུར་ད་ལྟ་ཕ་ཊག་ལབ་དགོས་རེད་ད། མེ་འཁོར་ལྕགས་ལམ་འདི་ནས་ཕར་ང་ཚོ་ཚུར་སླེབས་སོང་། བྱས་ཙང་འདི་ནས་བྱས་བྱས་མོ་ཊ་བསྐོར་ནས་འདི་ནས་ཚུར་ནས་འདི་ས་ཆ་འདི་ལ་བར་དུ་ཡ་སླེབས་ཀྱི་འདུག་ད་སྤུ་གུ་འདུག་དེ་ལ། ཨ་མ་མ་དེ་འདུག་སྤུ་གུ་ཚང་མ་དེ་འདུག་ད་དེ། གྲོང་གསེབ་སྤུར་ཆ་ཚང་དེ་འདུག་ཁོ་ཚོ་མཐོང་ཡ་མེད་སོང་། ད་དེ་ནི་འགོ་བཙུགས་པ་རེད་ད། གན་དེ། དེ་ནི་ཡར་འགོ་བཙུགས་པ་རེད། ལམ་ཁ་ཡག་པོ་འདུག་ད་ཡ་གི་ག་འདྲ་ཡོད་ན་མེད་ན། ऐसा ही रास्ता है? रास्ता ऐसा ही है बेटा? अच्छा, वहाँ तक, मंदिर तक ऐसा ही है? हाँ। ཡ་ཡ་ད་དེ་ནི་ཚོ། ཁྱེད་ཚོ་ཚར་པོ་འདུག་ད། གང་བྱས་མི་དགེ་ལ་ཨ་ལེ་ལེ་ཡ་ཡ། 227་སླེབས་འདུག་ད་ཡིན་ད་ཡ་གི། དེ་རིང་ལྟ་ན་ཉེ་བོ་རེད་ཞིག་འདུག་ར། ཞིབ་འགྲོ་བར་ད་ད། ཨེ་ནར་ཇི་སླེབས་གོ་ར་ཅོག་ལེ་ཊི་དེ། 512་སླེབས་སོང་། ཤོག་ག་ལེ་ག་ལེ་ཤོག་ག་ལེ་ག་ལེ་ཤོག་བྲེལ་བ་ཡོད་མ་ག་ལེ་ག་ལེ་ཤོག་ཡག་པོ་རེད་ད་སྡིག་པ་དེ་དག་འགྲོ་རེད། དངོས་གནས་དེ། सबको मिलेगा बेटा। हाँ। हाँ, ये खुश हो गया, ये देखो, चल, ठीक है। अरे, चला रहा है। रहा। ཨ་ལ་འདི་ནས་ཁྱིམ་ཡང་གི་ལ། ཁྱེད་རང་བིས་ཀུཊ་ཐོང་ཞིག་འདི་ན་ལ་ད། བིས་ཀུཊ་པེ་ཀེ་ཊི་འདི་ལས། མ་སྟོན་མེད་པས། ག་ལ་རོ་འདི་ལས། ཁོ་ཚོས་རོ་བིས་ཀུཊ་རོ་ཏོ་ཡིན་ཟེར་པེ་ཀིང་འདི་རོ། ཨ་རེ་ཡ་གི་ལ། 85། ཨ་ལེ་ལེ་ཡ་ཡ། ད་ག་ཚོད་ད་ལྟ་འོར་འགྲོ་གོ་ད་ད་ལྟ་ག་རུ། མ་ནི་ཡར་ཡོང་དུས། སྤུ་གུ་ལ་ཉན་པ་དེ་ཁྱེར་ཡོང་ན་ཡག་པོ་འདུག་ར། हाँ जी। दर्शन हो गया? हो गया, हो गया। अच्छा, कहाँ से आप लोग? अरुणाचल नामसाई से। अरुणाचल से, अच्छा, अच्छा, ठीक है, नामसाई से। नामसाई। मदद कर रहा है ये। དེ་ལ་ཡ་ད་ཡང་དེ་འདྲའི་འགྲོ་མ་ཐུབ་མཁན་དེ་འདྲ་ཡོད་པ་ན་འདི་པར་ལ་འདི་ཡ། ཨ་ནི་སྤུ་གུ་དང་མི་རྒན་པ་དེ་འདྲ་འདུག་ར་བ། ཨ་ནི་དེ་རོགས་པ་བྱེད་མཁན་འདུག་རྒན་ལགས་དེ་ལ་ཀེ་ལ་འདུག་ཀེ་ལ་འདུག་ད་ཤེས་པ། अच्छा, केला बेचने के लिए दीदी। हाँ, ये देखो ना कितना अच्छा है दीदी। कितने का है केला? 50 रुपए दर्जन। कितने का पड़ेगा? འདི་འདྲའི་མཐོན་པོ་མ་ནི་ད་སྙིང་རྗེ་ཡ་ཁྱི་ཡོང་དུས། སྙིང་རྗེ་སོ་སོ་གི་ལྟོ་གོས་འཚོལ་ནས་འདི་འདྲ་ལ་ཡ་ཡང་དེ་རྒྱབ་སྐྱོར་བྱེད་ཐུབ་ན་ཡག་པོ་འདུག་दीदी, हम इसलिए ले रहा है ना कि आप मेहनत कर रहा है, इसीलिए हमको दो दर्जन दे दो। वैसे लेना नहीं था। ད་མོ་ཏེ་ཁྲིམས་སྙིང་རྗེ། ཡ་ད་དེ་ནས་ཡར་འགྲོ། སླེབས་འགྲོ་ཡོད་རེད་ལེ། ཧ་ལ། ཨ་ཤོ་ད་ཤུགས་རྒྱབ། ཡ་ཡ་ད་ང་ཚོ། རེད་པཱ་ལགས་སྔོན་མ་དེ་སླེབས་མྱོང་ར། བྱས་ཙང་དེ་ཡིན་ད་ང་ཐེངས་མ་དང་པོ་ཡིན། ཡ་ག་རེ་ན་ཨ་མ་ལས་སླ་བོ་བྱུང་ན། ཡ་ད་དེ་ནས་ཚོ། ཡ། ད་ང་ཚོ་དེ་ནས་ཡ། ཨ་མ་དེ་ལམ་ཁ་ཕ་བོ་དེ་རེད། ཡ་ད་ང་ཚོ་དེ་ནས། དེ་ནས་ཕྱིན་ནས། ཡ་ག་ལ་དེ། ཨ་མ་དོ་ཞིག་ན་ཚོ་དེ་ཡི་གེ་ད་ད། ཨོ་ད་དེ་འདྲ་བྱས་ནས་མི་ཐ་ར་ཡོད་མེད་ཞིག་དེ། མི་ཤོང་སོང་བ་ཞིག་མི་འདུག་ད། ད་དེ་ནས་ཡ་ཡ་ནག་ཁུང་རེད་ད། ཡ། ཡ། འདི་རྗེས་ལ་ང་ཚོ་དེ་ད་འདི་སྒང་ལ་ཡ། སླེབས་འགྲོ་གི་རེད། འཕགས་པ་ཐོགས་མེད་ཀྱི་གནས་རེད་ད་དེ་འདྲ་དེར། འོ་དེ་སྒོ་ལ་སྒོ་གུག་གུག་བྱས་ནས་ཁྱེར་བ། གུག་གུག་བྱས་ན་མ་གཏོགས། འོ་དེ་འོ་དེ་འོ་དེ་འདྲ་ཅིག་ཤོག་ཨ་ཅག་འོ་དེ། དེ་དབང་པོ་ག་འདྲ་ཉན་པ་དང་། དེ་སྤུ་གུ་རྫོགས་ཡ་མི་འདུག་དེ་སྤུ་གུ། ཨ་མ་མ། ཨ་མ་ད་དེ། ད་ང་ཚོ་མ་མེ་ནི་སླེབས་ད་ར། མ་ནི་ཚོ་མཆོད་རྟེན་སེར་པོ་མཇལ་གི་འདུག་དེ། ཨ་ལ། ཨ་ལེ་ལེ་ད་དེ་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་ས་དེ་ཝཱ་ར་ཎ་སི་གསུངས་རེད་བ། ཆོས་འཁོར་དང་པོ་སངས་རྒྱས་ས་ནས་ཆོས་དང་པོ་གསུངས་ས་ཝཱ་ར་ཎ་སི་རེད། ཆོས་འཁོར་གཉིས་པ་བསྐོར་ས་དེ་བྱ་རྒོད་ཕུང་པོ་རིའི་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ཤེར་ཕྱིན་གྱི་མདོ་ཟེར་ལ་ང་ཚོ་འབུམ་པོ་ཏི་16་ཐམ་པ་ཡོད་རེད་བཀའ་འགྱུར་ནང་ལོགས་ལ། དེ་ཚང་མ་གསུངས་ས་ཕ་གིར་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོ་རིའི་སྒང་ལ། དེ་མ་འོངས་པ་ལ་འཕགས་པ་ཐོགས་མེད་དེ་ཕེབས་པ། འཕགས་པ་ཐོགས་མེད་ཀྱིས་ཤེར་ཕྱིན་གྱི་དོན་དག་དེ་ཡག་པོ་ཞིག་ཧ་གོ་དགོས་ཀྱི་འདུག་དེ་ཧ་གོ་ཡ་ལ་ལྷ་སུ་སྒྲུབ་དགོས་ཀྱི་འདུག་ཟེར་འདི་ལྟ་དུས་སྒང་ལ། བྱམས་པ་མགོན་པོ་སྒྲུབ་དགོས་ཀྱི་འདུག་ཟེར་མཁྱེན་འདུག་ཨ། བྱམས་པ་མགོན་པོ་སྒྲུབ་དགོས་ཀྱི་འདུག་དགོངས་བཞིན་དེར་ཕེབས་པ། རི་དེ་གི་སྒང་ལ་རི་བོ་བྱ་རྐང་ལ་ཕེབས་བཞིན་རྗེ་བཙུན་བྱམས་པ་མགོན་པོ་ལོ་12་ཐམ་པ་སྒྲུབ་རེད་ལབ་དགོས་རེད། དང་པོ་ལོ་གསུམ་སྒོམ་སྐྱོན་བཞུགས་འདུག་ཨ། སྒོམ་སྐྱོན་བཞུགས་བཞུགས། བྱམས་པ་མགོན་པོ་རྩ་མཇལ་མེད་པ་ཞལ་མཐོང་མི་འདུག་ཨ། བྱམས་པ་མགོན་པོ་ཞལ་ནས་གཟིགས་མི་འདུག་དྲན་ཡིན་ས། ཨ་ནི་འདྲས་ཞིག་ལངས་འགྲོ་དུས་ག་ལ། བྲག་ཕུག་རེད་བ། ཁོང་བཞུགས་ས་སྒོམ་རྒྱབ་ས་ད་འདི་རེད་ལབ་དགོས་རེད་བ། སྒོམ་རྒྱབ་ས་གི་བྲག་ཕུག་དེ་གི་ཕྱི་ལོགས་དེ་ལ་བྱ་དེ་གི་ཚང་བཟོས་བཞག་ཡོད་ས་རེད་བ། བྱ། ཨ་ནི་བྱ་དེ་ཨ་ནི་ཞོགས་ཀས་ཕར་འཕུར་འགྲོ་གི་རེད་བ། འཕུར། ཨ་ནི་སྤུ་གུ་དེ་ཚོ་ལ་ཁ་ལག་ཁྱེར་ནས་ཁ་ལག་ལེན་ག་འགྲོ་གི་རེད་བ། ཞོགས་ཀས་མར་འཕུར་ནས་འགྲོ། ཨ་ནི་དགོང་དག་ལོག་སླེབས་ཡོད་ས་རེད་བ། གང་ཅི་བྱ་དེ་གི་རེད་བ། བྱ་དེ་གི་གཤོག་པ་དེ་གི་བྲག་ལ་ཐུག་གི་ཡོད་ས་རེད་བ། ཨ་ནི་བྱ་དེ་གི་གཤོག་པ་དེ་གི་བྲག་ཚང་མ་ཟད་འདུག་ས། ཟད་དུས་ཀྱི་དེ་འདྲ་མཐོང་རེད། འཕགས་པ་ཐོགས་མེད་ཀྱིས། ཨ་ནི་ཁོང་ག་རེ་དྲན་རེད་ཟེར་དུས། ངས་ལོ་གསུམ་ཐམ་པ་སྒོམ་རྒྱབ་རྒྱུ་དེ་དཀའ་ལས་གང་ཡང་རེད་མི་འདུག་བ། བྱ་དེ་དེ་གི་གཤོག་པ་དེ་གི་བྲག་ཟད་འགྲོ་གི་འདུག་ད་སང་སང་ཡ་རེད། ད་དུང་དཀའ་ལས་རྒྱབ་དགོས་རེད་འདུག་བ་དྲན་བཞིན་ཡང་བསྐྱར་ཕེབས་བཞིན་སྒོམ་སྐྱོན་བཞིན་བཞུགས་འདུག་བ། ལོ་གསུམ་འགྲོ་འདུག་བ། ཡང་བསྐྱར་ལོ་གསུམ་འགྲོ་དུས་ག་ལ་ཡང་རྗེ་བཙུན་བྱམས་པ་མགོན་པོ་ཞལ་གཟིགས་མི་འདུག་བ། ཡང་ཁོང་ཉོབ་ཏ་འདྲ་བོ་ཤོད་ཏིས། བྲག་གི་ཕྱི་ལོགས་ལ་ཐིགས་པ་བརྒྱབ་བྱས་ནས། བྲག་ཨེ་འདྲ་ཀོང་ཀོང་ཆགས་བསྡད་འདུག་ས་ཐིགས་པ་གིས། ཡང་ཁོ་ད་ངའི་དཀའ་ལས་འདི་ད་ག་ཡེ་རེད་མི་འདུག་ཆུ་ཐིགས་པ་དེ་ཡང་བྲག་ཨི་ཁུང་བཟོས་བྱས་ངའི་དཀའ་ལས་རྒྱབ་རྒྱུ་ད་ག་ཡེ་རེད་མི་འདུག་དགོངས་བྱས་ཡང་བསྐྱར་ལོ་གསུམ་སྒོམ་འདུག་བ། ཨ་མ་ལོ་གསུམ་སྒོམ་འདུག་ད་དེ་འདྲས་བྱས་ནས་གང་ཅི་ལོ་12་ཐམ་པ་དེ་འདྲས་སྒོམ་འདུག་ལོ་12་ཐམ་པ་ད་དུང་ཞལ་གཟིགས་བྱུང་ཡོད་མ་རེད་རྗེ་བཙུན་བ། ཨ་ནི་གྲོང་ཁྱེར་ནང་འགྲོ་དུས་ག་ལ་ཁྱི་ཅིག་མཐོང་ཡོད་ས་རེད་བ། ཁྱི། གཟུགས་པོ་སྨད་ཚང་མ་རུལ་བྱས་ནས་འབུ་བརྒྱབ་བྱས་ནས་འབུ་བརྒྱབ་བསྡད་ཡོད་ས་རེད་བ་ཁྱི་དེ་ལ། དེ་དུས་དཔེ་མི་སྲིད་ཀྱི་སེམས་ནང་ལ་སྙིང་རྗེ་དྲག་པོ་སྐྱེས་ཡོད་ས་རེད། དཔེ་མི་སྲིད་ཀྱི་སྙིང་རྗེ་དྲག་པོ་སྐྱེས། ད་ཁོ་རང་བྱང་ཆུབ་སེམས་དཔའ་རེད་བ། སྙིང་རྗེ་དྲག་པོ་སྐྱེས་འདུག་ད་དེ་བརླ་ཤ་གི་ཤ་དེ་གཏུབ། ཨ་ནི་བརླ་ཤ་གི་ཤ་དེ་ཕར་བཞག་རེད་བ། ད་ཁྱི་དེ་ཡོད་རེད་བ། ཁོ་རང་མིག་བཙུམ་བྱས་ནས་འཕགས་པ་ཐོགས་མེད་མིག་བཙུམ་བྱས་ནས་ཁྱི་ལ་ལྕེ་ལེ་གིས་བལྡགས་འདུག་བ། ལག་པ་གིས་ལེན་བྱས་ན་ནི་འབུ་ཤི་ས་རེད་དྲན་བྱས་ནས་དཔེ་མི་སྲིད་ཀྱི་སྙིང་རྗེ་དྲག་པོ། ཨ་ནི་འབུ་དེ་ལ་འདི་བཞིན་ལྕེ་ལེ་གིས་བལྡགས་ནས་འདི་བཞིན་བལྡགས་བྱས་ནས་ཕར་ཤ་སྒང་ལ་ཁོ་རང་གི་བརླ་ཤ་ནས་ཤ་གཏུབ་རྒྱུ་ཞུ་ཡོད་རེད་བ། འདི་སྒང་ལ་བཞག་དགོས་དྲན་རེད་བ། ཨ་ནི་རྗེས་ལ་འདི་ལྕེ་བལྡག་དུས་ག་ལ་རྩ་ནས་ཚོར་བ་ཁོ་རང་མི་འདུག་ཟེར། དེ་དགོས་ཞིག་མི་འདུག་ཟེར། ཨ་ནི་རྗེས་མ་མིག་ཕྱེ་ནས་ལྕེ་བལྡག་དུས་ག་ལ་བྱམས་པ་མགོན་པོ་མངོན་སུམ་ཞལ་གཟིགས་རེད། ལོ་12་ཀྱི་རྗེས་ལ། ཨ་ནི་རྗེས་ལ་འཕགས་པ་ཐོགས་མེད་ངས་ལོ་12་བར་དུ་ཁྱེད་རང་བསྒྲུབས་ཡིན། དེ་འདྲས་ང་ལ་རྩ་ནས་ཞལ་གཟིགས་མ་བྱུང་ནས་ག་རེ་རེད་ཟེར་ཞུ་དུས་ག་ལ་ཁྱེད་རང་ལས་ཀྱི་སྒྲིབ་པ་ཆེ་དྲགས་རེད། ད་ལྟ་ཁྱོད་རང་ཁྱི་དེ་ལ་སྙིང་རྗེ་ཆེན་པོ་སྐྱེས་ནས་ཁྱི་ལ་དེ་འདྲ་བྱས་སོང་བ། སྙིང་རྗེ་ཆེན་པོ་སྐྱེས་སོང་བ། འདི་ལ་ཁྱོད་རང་གི་ལས་ཀྱི་སྒྲིབ་པ་དག་ཅིག་ང་མཇལ་རེད། ང་སྔོན་མ་ནས་ཁྱོད་རང་མདུན་ལ་ཡོད་ག་རེད། ཁྱོད་རང་ཧ་མ་གོ་རེད། ཁྱོད་རང་ལས་ཀྱི་སྒྲིབ་པ་ཅིག་ང་མཐོང་ཐུབ་ཡོད་མ་རེད་གསུངས་རེད། དེ་སྒོམ་གནང་ས་དེ་ད་འདི་རེད་ལབ་དགོས་ད་ད་ལྟ་དེ་ཐོག་ལ་སླེབས་ཚར་དུས་རྣམ་པ་ཚོ་གཟིགས་ཡ་ར། ཨ་ནི་ད་དེ་ནི་ཅིག་བྱས། དེ་ལ་དཀྱིལ་ལ་ཡ་འཕགས་པ་ཐོགས་མེད་ཀྱི་སྐུ་ཅིག་དེ་འདྲ་ཅིག་མཇལ་འདུག་འོ་དེ་འདྲ་རེད་ཤག་ཨ་ནི་གཟིགས་དང་ར། ས་ཆ་སྐྱིད་པོ་ཞེ་པོ་འདུག་ཡུལ་ལྗོངས་དེ་ཚོ་དཔེ་ཡག་པོ་འདུག་ར། མཆོད་རྟེན་ཅིག་མཇལ་འདུག་རྒྱ་གར་ལྷ་ཁང་ཅིག་འདུག་ར། རྒྱ་གར་ལྷ་ཁང་བྱས། འདི་ལ་ཡ་གལ་ཆེ་ཤོས་དང་མཆོད་རྟེན་ཅིག་མཇལ་འདུག་ཞབས་རྗེས་གང་པས་ཞབས་རྗེས། ཞབས་རྗེས་གང་། ལགས་སོ། ཨ་ནི་དེ་དཀྱིལ་འཁོར་བྱས། པདྨ་བྱས། དེ་དུང་ཡིན་ས་རེད། ཨོ་དེ་འདྲ་ཅིག་བྱས་འདུག་ཨ་ནི་ཡུལ་ལྗོངས་འདི་ནས་ཕར་གཟིགས་དང་ར། ལགས་སོ། ཨ་ནི་དེ་རྒྱལ་བ་བྱམས་པ་གི་ད་ལྟ་སྐུ་ཅིག་དེ་བྱས་འདུག་ये स्तूपा जो है ना, ये कब से है ये? 2 दिसंबर 2009 को बनकर उद्घाटन हुआ था, लेकिन अच्छा, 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 इधर लिखा है। कर्मापा गुरु जी आए थे। अच्छा, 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 अच्छा। उद्घाटन किए थे। अच्छा, ठीक है। 2 दिसंबर 2006 से स्टार्ट हुआ था बनने के लिए। हाँ, हाँ, अच्छा। और 2 दिसंबर 2009 को बनकर के तैयार उद्घाटन हुआ। अच्छा, अच्छा, ठीक है जी। འགྲོ་གི་ཡོད་རེད། ང་ཚོ་འདི་འདྲའི་བྱས་ནས་ད་བབས་འགྲོ་གི་ཡོད། འདི་པར་ནང་ཡང་ས་དང་གི་ཡོང་ས་ད་ག་རང་རེད། ཨ་ནི་དེ་རིང་འཕགས་པ་ཐོགས་མེད་ཀྱི་གནས་མཇལ་ཡག་པོ་ཞིག་བྱུང་སོང་། ད་མར་འགྲོ་ཡ་འདི་ད་ཏོག་ཙམ་ལས་སླ་པོ་རེད་ར། ཡར་ཡོང་ཡ་ཏོག་ཙམ་ཁག་པོ་འདུག་འདི་འདྲ་བྱས་ནས་ང་ཚོ་ས་མ་གི། ཡ་ད་ང་ཚོ་དེ་ཉིན་གུང་ཞལ་ལག་དེ་ད་དེ་རིང་དེ། བར་གསེང་ཉིན་གུང་ཞལ་ལག་བར་གསེང་། ལགས་སོ། ད་མཆོད་པ་ཅིག་འགོ་བཙུགས་བྱས་ན། སྐྱོབ་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ། लो बेटा है ना, ये लो खाना खा लो ना, ये लो बैठ जाओ, ठीक है बेटा, ये लो बेटा, या शाबाश, खा लो बेटा, बैठ के खा लो है ना, ठीक है। ཡ་ལགས་སོ། ད་ད་ལྟ་དེ་ང་ཚོ་ཞལ་ལག་དེ་དེ་རིང་དེ། ཡ་ཨ་ནི་དེ་མོ་ཊ་བ་ལ་ཤོག་ལ་ཡ་ར་ཏག་ཏག་དེ་འབྱོར་ཤག་ཞེ་པོ་འགོར་ས་དེ་རིང་ང་ཚོ་དེ་ཆུ་ཚོད་3་དང་ཕྱེད་ཀ། ཞོགས་ཀའི་ཆུ་ཚོད་9་དང་ཕྱེད་ཀ་ཐོན་རེད། 9་དང་སྐར་མ་15་ཙམ་ཐོན་རེད། ཨ་ནི་ད་ད་ལྟ་དེ་3་དང་ཕྱེད་ཀ་ཙམ་བར་དུ་འགོར་ས་དེ་བར་དུ། ཨ་ནི་ང་ཚོ་དེ་ཡ་གི་ལ་ཞལ་འདོན་སྐྱོར་བྱས་ལྷོད་ལྷོད་བྱས་ནས། ཡར་འཛེག་དུས་ལྷོད་ལྷོད་བྱས་བྱས་ནས་མར་ཡོང་དུས་ལྷོད་ལྷོད་བྱས་ནས་མར་བྱས་ན་ཡང་རྐང་པ་ལ་ཆག་རྒྱག་གི་འདུག་བྲེལ་བ་བྱེད་པ་ཡིན་ན། འོ་དེ་འདྲ་རེད། དེ་བར་ལ་ཡར་འབྱོར་ཚར་སོང་ར། ཨ་ནི་ད་ད་ལྟ་འདི་འདྲ་བྱས་ནས་མོ་ཊ་བ་ལ་ཏག་ཏག་དེ་སླེབས་ཤག་ར། अरे भैया यार, कसम से आप गाड़ी तो पूरा दुनिया जा रहा है यार। हाँ, सब गाड़ी तो। सुबह सुबह में बहुत दिक्कत हो रहा था। अभी चलिए, अभी देख लीजिएगा रास्ता कैसा है। बहुत दिक्कत है सुबह में। चलो अभी देखते हैं। देखने वाला चीज है ना। अच्छा, अच्छा। देखना एक बार। ठीक है, अच्छा। ཡ་ལགས་སོ། ཨ་ནི་ད་ལྟ་དེ་ཁོ་རང་ལབ་ཀྱི་འདུག་ར། འདི་ལམ་ཁ་ཡག་པོ་ཡོད་མ་རེད་ཟེར། ད་ད་ལྟ་མཐོང་གི་རེད་ར། ཨ་ནི་ང་ཚོ་ས་ཡ་གི་ད་འདི་ཡ་གི་ཡ་གི་རྗེས་སུ་ཡ་གི་ཡ་ནི་མ་ཨ་ནི་ད་ལྟ་དེ་འབྱོར་སོང་ར། ཨ་ནི་དཀའ་ལས་ཁག་པོ་བྱུང་མ་སོང་། ཨ་ནི་ལས་སླ་པོ་བྱུང་སོང་། ཨ་ནི་རྗེས་མ་ཡོང་བ་ཡིན་ན་ཞོགས་ཀ་སྔ་པོ་སྔ་པོ་དེ་འདྲ་ཡོང་དགོས་ཡ་མི་འདུག་ར། ཨ་ནི་ཆུ་ཚོད་9་པ་ལ་ཐོན་ན་ཏག་ཏག་འདུག་ཞུ་ཡ་ཡིན། ཨ་ནི་ཡ་གི་ལ་ཡ་ད་ཅིག་འཕགས་པའི་ཐོགས་མེད་ཀྱི་སྐུ་ཅིག་དང་ཨ་ནི་ད་ག་ནང་བཞིན་ཡ་གི་ལ་མཆོད་རྟེན་ཅིག་བྱས། རྒྱལ་བ་བྱམས་པའི་གི་མཆོད་རྟེན་བྱས། ཨ་ནི་མཉམ་དུ་ལ་ཡ་སངས་རྒྱས་ཀྱི་ཞབས་རྗེས་ཡིན་སར་འདི་མཇལ་ཞིག་འདུག་ལགས་སོ། ད་འགྲོ་ན་མ་འདུག་ར། མ་གཉིས་ལས་སར་བ། ས་དེ་གི་ལམ་ཁ་གཞན་པ་འདི་ད་མ་འོངས་པ་ལམ་ཁ་དེ་ཡག་པོ་ཆགས་ཀྱི་རེད་ལབ་ཀྱི་འདུག་ར། ས་དེ་ང་ཚོ་འདི་ནས་ཚུར་གོམ་པ་རྒྱག་ནས་སླེབས་རེད། ཡ་ད་ད་ལྟ་དེ་རི་ལི་ལྕགས་ལམ་དེ་ཚོ་ཚུར་ཡོང་བའི་སྐབས་ལ་ཡ་ནི་དེ་མོ་ཊ་ལ་ཡོང་བ་ན་ནི་དེ་ནི་ཚུར་ཡོང་ས་རེད་ཤག་ད་དེ་དེ་རེད་དེ། དེ་ཟིན་ང་དེ་རེད་ད་དེ། ཡ་ལགས་སོ། ད་ད་ལྟ་དེ་ཨ་ནི་བུདྡྷ་ག་ཡ་ལ་འབྱོར་ཚར་སོང་། 5 དང་ཕྱེད་ཀ། अच्छा जी ड्राइवर साहब। अच्छा जी, ओके सर, ठीक है जी। ཡ་ལགས་སོ། ཨ་ནི་དེ་རིང་བྱས་ནས་ད་དེ་རིང་ང་ཚོ་དེ་ཨ་ནི་གནས་སྐོར་ཡག་པོ་སྐོར་ར་བྱུང་སོང་རེད་བ། ཨ་ནི་གནམ་གཤིས་ཡག་པོ། གལ་ཆེ་ཤོས་དེ་གནམ་གཤིས་ཡག་པོ་ཞིག་སྟོན་སོང་། ཁ་སང་དེ་བ་ལས་ན་ཨ་ནི་ཆར་པ་མང་པོ་རྒྱག་གི་འདུག་ར། ཨ་ནི་དེ་རིང་གནམ་གཤིས་ཡག་པོ་སྟོན་སོང་། ཨ་ནི་གནས་ཡག་པོ་མཇལ་བྱུང་སོང་། ཨ་ནི་རྣམ་པ་ཚོ་མཉམ་དུ་གནས་ཡག་པོ་མཇལ་ཡོད་པའི་ཨ་ནི་རེ་བ་ཞུ་གི་ཡོད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་དང་། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་། ཨ་ནི་གལ་སྲིད་སབ་སི་ཀ་རའིབ་གནང་མེད་པ་ཡིན་ན་ངེས་པར་དུ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་གཟིགས་མོ་བ་ཚང་མར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།